ནི་དེ་འདྲའི་རང་ད་བཤད་དགོས་འདུག་གས། འདི་ག་པར་རེད། འདི་བྲག་ཕུག་ཅིག་རེད། འདི་ངའི་ནང་རེད། གནས་ཚུལ་ག་རེ་ལྷག་མེད་དྲན་གསོས་ཀྱི་མི་འདུག་གས། དྲན་གྱི་མི་འདུག་ངས་རང་གི་སྲོག་བསྐྱབས་ཡིན། ད་གིན་ང་ཟ་ཡག་བཙལ་བྱས་ཚུར་ལོག་ཡོང་དུས་ཏག་ཏག་རང་ལ་ཉེན་ཁ་འཕྲད་པ་མཐོང་བྱུང་། བྱས་ཙང་ངས་ཐེ་ཚོམ་ཁྱོན་ནས་མེད་པར་རང་བསྐྱབས་ཡིན། རང་གིས་ཤེས་ཀྱི་ཡོད་པས་ཨ། འོ་ཡ་ད་དེ་སྐོར་བཤད་ཡོད་མ་རེད། དེ་ལས། ངས་རང་ལ་ཅིག་དྲི་ཡག་ཡོད། རང་གིས་ལྕང་མའི་སྒང་ལ་འཛེག་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད། ད་བྱས་ན་དུས་ཚོད་འཕྲོ་བརླག་བཏང་བ་མ་རེད། རང་ང་མཉམ་དུ་ཤོག་ཤིག་ག་པར་འགྲོ་དགོས་རེད། ད་དྲིན་ལན་འཇལ་ཡག་གི་དུས་ཚོད་སླེབས་རེད་བུ། དྲིན་ལན་ག་འདྲས་འཇལ་ཡག་རེད། ངས་རང་གི་སྲོག་བསྐྱབས་ཙང་། ཨ་ལས་སྒུག་དང་། རང་གིས་ལུགས་སྲོལ་ལྟར་ང་དྲིན་ལན་འཇལ་དགོས་རེད། འདི་རང་གིས་ཤེས་ཀྱི་ཡོད་པས་ཨ། གང་ཡིན་ཟེར་ན་རང་གིས་ང་ཆད་བསྡད་ཡོད་རེད། རང་ལྟོས་དང་། སེར་པོ་འོད་རྒྱབ་མཁན་འདི་ནས་མར་ཐིགས་པ་རྒྱག་འདུག་འདི་སྦྲང་རྩི་ཟ། བྱས་ཙང་རང་གིས་ང་དྲིན་ལན་འཇལ་ཡག་ཆེད་དུ་ཡི་གེ་སྒང་ལ་འཛེགས་ནས་ཐིགས་པ་བརྒྱབ་ཡོང་སའི་སེར་པོ་དེ་བཀོག་བྱས་ང་སྤྲད་དགོས་རེད། ཤེས་སོང་ཨ། ང་ཤོབ་དགོས་ཡོད་པས། འདི་འདྲའི་རང་ད་མ་རེད། ཡི་གེ་འཛེགས་ན་སྦྲང་ནོར་བུས་ང་སྲོག་བསྐྱབས་མ་ཚ་ཁོ་ཚོའི་གསུང་རེད། ཝེ། ཨ་ཙི། རང་གིས་ང་བསམ་ཤེས་ཏོག་ཙམ་བྱེད་དང་། ང་དོམ་ཅིག་རེད་ད། ངས་ཉིན་ལྟར་སོ་སོའི་གཟུགས་པོའི་ལྗིད་ཚད་དང་ཆ་སྙོམས་པོ་ཞིག་བཟས་རྗེས་དགུན་ཉལ་རྒྱབ་ཡག་ལ་གྲ་སྒྲིག་བྱེད་དགོས་རེད། ངའི་རེ་བ་མཐོ་དྲགས་པ་ང་རས་ཤེས་ཀྱི་ཡོད། རེད་དེ། ངས་ལྕང་མ་འཛེག་ཤེས་ཀྱི་མེད་པ། རང་ལྟོས་དང་། དགུན་ཁ་ཤར་འགྲོ་མི་འདུག་གས། ད་དུང་གནམ་གྲང་རུ་ཕྱིན་ན། ང་ག་འདྲས་བྱ་དགོས་རེད།